Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་ཁག་གསུམ་བྱུང་ཡོད་པའི་སྐོར་དང། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཀུ་པ་ཡུལ་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་ཞིག་ཏུ་ཕེབས་ཡོད་པའི་གནས་ཚུལ་ཕྱོགས་བསྡུས་དང། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་གནང་ཡོད་པའི་གནས་ཚུལ་དང། ད་ག་ནང་བཞིན་བོད་མིའི་འོས་བསྡུའི་ཐོག་ལ་རྒྱལ་སྤྱིའི་རྟོག་ཞིབ་པ་ཚོས་ད་རེས་འོས་བསྡུའི་བརྒྱུད་རིམ་འདི་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པའི་གནས་ཚུལ་དང། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་དབུ་འཛུགས་གནང་བའི་གནས་ཚུལ་དང། ད་ག་ནང་བཞིན་བོད་ཀྱི་ནང་ལ་ཆབ་སྲིད་བཙོན་པ་ཞིག་རྒྱ་ནག་གི་བཙོན་འཇུག་འོག་ལ་འདས་གྲོངས་སོང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦྲག་སེལ་གྱི་གནམ་ཐང་ཞིག་ཏུ་འབར་རྫས་ཀྱི་གཏོར་རྒོལ་ཁག་གཉིས་དང་ཡང་ས་འོག་མེ་འཁོར་འགྲིམ་འགྲུལ་གྱི་བབས་ཚུགས་ཤིག་ཏུ་གཏོར་རྒོལ་བྱས་ཏེ་མི་གྲངས་30ལྷག་ཙམ་སྲོག་སྐྱོན་དང་གཞན་བརྒྱ་ཕྲག་ཞིག་སྐོར་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཛ་དྲག་ཞིག་བྱུང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་ཆུ་ཚོད་8པ་ཙམ་ལ་སྦེལ་ཇམ་གྱི་རྒྱལ་ས་སྦྲག་སེལ་གྱི་ཛ་ཝིན་ཊན་གནམ་གྲུའི་བབས་ཐང་གི་ཐོག་ལ་འབར་རྫས་འཐོར་གས་ཐེངས་གཉིས་ཀྱི་གཏོར་སྐྱོན་ཚབས་ཆེ་དེ་བྱུང་བའི་རྗེས་སུ་གནམ་ཐང་དུ་དུ་བས་ཁྱབ་པ་དང་གང་སར་ཆག་རོ་ཞིག་རོ་འཐོར་བ་མཐོང་རྒྱུ་ཡོད་པ་རེད། གནམ་ཐང་གི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདིའི་ཆུ་ཚོད་1ཙམ་གྱི་རྗེས་སུ་ཡང་བསྐྱར་རྒྱལ་ས་སྦྲག་སེལ་གྱི་གྲོང་ཁྱེར་མཱལ་བིག་གི་ས་འོག་མེ་འཁོར་བབས་ཚུགས་ཀྱི་ཐོག་ལ་སྔ་དྲོའི་འགྲིམ་འགྲུལ་གྱི་མི་ཚོགས་ཆེ་བའི་ཁྲོད་དུ་སླར་ཡང་གཏོར་རྒོལ་གཞན་ཞིག་བྱུང་ཡོད་པ་རེད། སྦེལ་ཇམ་གྱི་སྲིད་བློན་སྐུ་ཞབས་ཆཱལ་སི་མི་ཤེལ་དང་ལྷན་དུ་དབུས་ཁྲིམས་གཏུག་པ་སྐུ་ཞབས་ཕེ་རེ་ཌི་རིག་ཝན་ལེའུ་ཡིས་འབར་གས་གཅིག་ཕལ་ཆེར་རང་སྲོག་བློས་གཏོང་བ་ཞིག་གིས་བྱས་ཡོད་པའི་རྣམ་པ་འདུག་ཅེས་གསུངས་ཡོད་པ་རེད། Une photo de trois hommes suspects a été prise à Zaventem. Deux d'entre eux ont vraisemblablement ཛ་ཝིན་ཊན་གནམ་ཐང་དུ་འབར་གས་ཐེངས་གཉིས་བྱུང་ཡོད་རེད། གཅིག་རང་སྲོག་བློས་གཏོང་བས་བྱས་ཡོད་པ་རེད། དེ་ནས་ཆུ་ཚོད་1ཙམ་གྱི་རྗེས་སུ་མཱལ་བིག་ས་འོག་མེ་འཁོར་བབས་ཚུགས་སུ་འབར་གས་ཐེངས་གསུམ་པ་དེ་བྱུང་ཡོད་རེད། གནས་ཚུལ་དེ་དག་བྱུང་མ་ཐག་སྦེལ་ཇམ་གཞུང་གིས་རྒྱལ་ཡོངས་ཀྱི་ནང་ལ་བདེ་འཇགས་སྲུང་བྱའི་དོགས་ཟོན་སྦས་གསང་བྱས་ཏེ་སྲིད་བློན་སྐུ་ཞབས་ཆཱལ་སི་མི་ཤེལ་གྱིས་དེ་རིང་ནི་མུན་ནག་གི་ཉིན་མོ་ཞིག་རེད་ཅེས་གསུངས་པ་དང་མི་མང་ཚོ་ལ་ཆིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། Nous devons faire face à cette épreuve en étant unis, en étant ད་ཆ་དེ་སྔ་དང་མི་འདྲ་བའི་ངས་མི་མང་ཚང་མར་ལྷིང་འཇགས་དང་གདུང་སེམས་མཉམ་སྐྱེད་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། ང་ཚོས་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་ཡོད་པས་ངེས་པར་དུ་གདུང་སེམས་མཉམ་སྐྱེད་དང་གཅིག་སྒྲིལ་བྱེད་དགོས། ཁ་སང་ཕྱི་དྲོ་ཙམ་དུ་སྦེལ་ཇམ་གྱི་བདེ་འཇགས་ཉེན་རྟོག་པས་ཞྭ་མོ་ནག་པོ་དང་མིག་ཤེལ་ནག་པོ་གོན་པའི་མི་ཞིག་གི་འདྲ་པར་བཏོན་ཏེ་འཇིགས་སྐུལ་བའི་གཏོར་རྒོལ་འདིའི་ནང་ལ་དོགས་ཅན་པ་དེ་ཡིན་པའི་ངོས་འཛིན་བྱས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན་མི་དེ་གནམ་ཐང་ནས་བྲོས་བྱོལ་དུ་ཕྱིན་པ་དང་ཁོ་པའི་མཉམ་དུ་མི་གཞན་གཉིས་ཡོད་པ་དེ་དག་རང་སྲོག་བློས་གཏོང་བ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨི་སི་ལམ་རྒྱལ་ཁབ་ཁ་ཆེ་དྲག་འཐབ་པ་ཚོས་རེས་གཟའ་མིག་དམར་གྱི་གཏོར་རྒོལ་དེ་དག་ཁོང་ཚོས་བྱས་ཡོད་པའི་འགན་ཁག་ངོས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཀུ་པའི་ནང་ལ་མང་ཚོགས་གསུང་བཤད་བྱེད་སྐབས་ལ་ཛ་དྲག་གནས་ཚུལ་འདིའི་སྐོར་ལ་བརྡ་ལན་གནང་ཡོད་པ་རེད། We will do whatever is necessary to support our friend and ally Belgium in bringing to justice. ང་ཚོས་རང་གི་མཛའ་གྲོགས་དང་མཐུན་ཕྱོགས་རྒྱལ་ཁབ་སྦེལ་ཇམ་ལ་གང་ཅིའི་དགོས་ངེས་ཀྱི་རྒྱབ་སྐྱོར་བྱ་རྒྱུ་ཡིན། ད་རེས་ཀྱི་གནས་ཚུལ་འདི་ཞིག་བསྐྱར་དུ་འཛམ་གླིང་མི་མང་ཚོ་ལ་ཆིག་སྒྲིལ་བྱེད་རྒྱུར་དྲན་སྐུལ་བྱས་ཡོད། ང་ཚོས་རྒྱལ་ཁབ་དང་མི་རིགས་ཆོས་ལུགས་སོགས་ཀྱི་དབྱེར་མེད་ཀྱི་སྒོ་ནས་དྲག་འཐབ་འཇིགས་སྐུལ་བའི་གནོད་འཚེ་འདི་ལ་ཁ་གཏད་འཐབ་འཛིང་བྱེད་དགོས། དེའི་སྔོན་དུ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ད་ཡིས་སྦེལ་ཇམ་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ཁོང་ཚོའི་ཐོག་ལ་གཏོར་རྒོལ་བྱས་ཡོད་ཀྱང་འདི་ནི་ཡུ་རོབ་ཡོངས་ཀྱི་ཐོག་ལ་དམིགས་འབེན་བྱས་པ་ཅིག་རེད་ཅེས་གསུངས་ཡོད་པ་རེད། Mais cette guerre contre le terrorisme doit être menée avec sang-froid. དེང་སྐབས་ང་ཚོས་རྒྱལ་སྤྱིའི་ངོ་བོ་ལྡན་པའི་སྡིགས་སྐུལ་ཉེན་ཁ་ཞིག་ལ་གདོང་ལེན་བྱེད་བཞིན་པར་བརྟེན། རྒྱལ་སྤྱིའི་ཐོག་ནས་བརྡ་ལན་བྱེད་དགོས་ཀྱི་རེད། སྦེལ་ཇམ་གྱི་ནང་ལ་ད་རེས་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་འདི་ནི་སྔ་ལོའི་ཕྱི་ཟླ་11པའི་ནང་ལ་ཧྥ་རན་སི་གི་རྒྱལ་ས་པེ་རིས་དུ་འཇིགས་སྐུལ་བའི་གཏོར་རྒོལ་བྱས་ཏེ་མི་གྲངས་130ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་དོན་རྐྱེན་འདིའི་ནང་ལ་བྱེད་གཏེ་ངོ་མར་དོགས་ཅན་པ་སཱ་ལཱ་ཨབ་དེལ་སཱ་ལམ་ཟེར་མཁན་དེ་སྦེལ་ཇམ་གྱི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་པའི་ཉི་མ་བཞིའི་རྗེས་སུ་གནས་ཚུལ་དེ་བྱུང་ཡོད་པ་རེད། དེའི་བར་ན་སྦེལ་ཇམ་གྱི་རྒྱལ་ས་སྦྲག་སེལ་གྱི་གནམ་ཐང་ཁག་ནས་གནམ་གྲུ་འཕུར་འགྲོ་མཚམས་འཇོག་བྱས་པ་དང་། དེ་བཞིན་ས་འོག་མེ་འཁོར་གྱི་འགྲིམ་འགྲུལ་ཡོངས་རྫོགས་མཚམས་འཇོག་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་སྦེལ་ཇམ་གྱི་ནང་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་འདིའི་རྐྱེན་གྱིས་འཇར་མ་ནི་དང་དབྱིན་ཡུལ། ཧྥ་རན་སི་དང་ནེ་ཐར་ལན་བཅས་ཀྱི་ནང་ལ་ཡང་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་པ་དང་། འོན་ཀྱང་སྔ་ལོའི་ཕྱི་ཟླ་11པའི་གཏོར་རྒོལ་དེ་དང་ད་རེས་སྦེལ་ཇམ་གྱི་ནང་འཇིགས་སྐུལ་བའི་གཏོར་རྒོལ་དེ་གཉིས་ཀྱི་དབར་ཐད་ཀར་འབྲེལ་བ་ཡོད་མེད་ཀྱི་ཐད་ལ་ད་ལྟ་དཔང་རྟགས་མངོན་གསལ་ཞིག་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཀུ་པ་ཡུལ་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་འདི་ནི་རྒྱུན་སྲོལ་གྱི་མཛད་སྒོ་དང་ལོ་རྒྱུས་ཀྱི་མཚོན་རྟགས་ཀྱི་རྣམ་པ་ལྡན་པ་ཞིག་བྱུང་ཡོད་ཀྱང་། མི་ལོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རྗེས་སུ་ཡང་ཡུལ་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་མངོན་གསལ་བྱུང་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མཚོ་གླིང་རྒྱལ་ཁབ་འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་དར་སྤེལ་གཏོང་རྒྱུར་ཨ་མི་རི་ཀའི་སྲིད་གཞུང་གིས་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཡིན་པ་ནན་བརྗོད་གནང་ཡོད་ཀྱང་། ཀུ་པའི་སྲིད་འཛིན་སྐུ་ཞབས་རོལ་ཁ་སི་ཊོ་མཆོག་གིས་དམར་ཤོག་རྒྱལ་ཁབ་འདིའི་ནང་ལ་སྲིད་དོན་གྱི་བཙོན་པ་མེད་ཅེས་རྩོད་གླེང་ཤུགས་ཆེ་གནང་ཡོད་པ་རེད། མི་ལོ་88ཀྱི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཞིག་ཀུ་པའི་ཡུལ་གྱི་རྒྱལ་ས་ཧ་ཝ་ནའི་གསར་བརྗེའི་ཕོ་བྲང་དུ་ རྒྱལ་དོན་སྐུ་མགྲོན་དུ་གདན་ཞུ་དང་ཆེ་བསྟོད་ཞུས་པའི་དུས་རིམ་གསར་པ་ཞིག་འགོ་ཚུགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་ཀུའུ་པའི་སྲིད་འཛིན་སྐུ་ཞབས་རོལ་ཁེ་སི་ཊོ་མཆོག་རྣམ་གཉིས་མཇལ་འཕྲད་ཀྱི་རྗེས་སུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ལྷན་འཛོམས་གླེང་མོལ་གནང་པ་དེ་ཡང་ཡུལ་གཉིས་ཀྱི་འབྲེལ་བའི་ནང་ལ་གནས་ཚུལ་གསར་ཤོས་དེ་ཡིན་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་གཟིགས་སྐོར་འདིས་ཡུལ་གཉིས་ཀྱི་འབྲེལ་བའི་ནང་ལ་དུས་རིམ་གསར་པ་ཞིག་མཚོན་གྱི་ཡོད་ཀྱང་། ཕན་ཚུན་གྱི་བར་ལ་མི་མཐུན་པའི་འགལ་ཟླ་དེ་དག་ཀྱང་མངོན་གསལ་བྱུང་ཡོད་པ་རེད། I've said consistently, after more than five very difficult decades, the ངས་རྒྱུན་མཐུད་ནས་བརྗོད་ཟིན་པ་ལྟར། ལོ་ངོ་བཅུ་ཕྲག་5་ལྷག་ཙམ་གྱི་རྗེས་སུ་སྲིད་གཞུང་གཉིས་ཀྱི་བར་ལ་འབྲེལ་ལམ་དེ་གློ་བུར་དུ་འགྱུར་ལྡོག་འགྲོ་རྒྱུ་ཁག་པོ་རེད། སྲིད་འཛིན་ཁེ་སི་ཊོ་མཆོག་གིས་ཀྱང་གསུངས་དོན་ལྟར། ང་ཚོས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐེ་བའི་མི་མཐུན་པའི་འགལ་ཟླ་ཆེན་པོ་འགའ་ཞིག་ཡོད་བཞིན་དུ། འབྲེལ་ལམ་དེ་མདུན་སྐྱོད་བྱེད་དགོས་ཀྱི་རེད། ཀུའུ་པའི་སྲིད་འཛིན་རོལ་ཁེ་སི་ཊོ་མཆོག་གིས་ཀྱང་ཨ་མི་རི་ཀར་གྷོན་ཏ་ན་མོ་ས་ཁུལ་དེ་ཀུའུ་པ་ལ་ཕྱིར་སློག་བྱེད་དགོས་པ་དང་། ཀུའུ་པའི་ཐོག་ལ་ཨ་མི་རི་ཀའི་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུར་འབོད་སྐུལ་བསྐྱར་དུ་བྱས་ཡོད་པ་རེད། Mucho más pudiera hacerse. གལ་སྲིད་ཨ་མི་རི་ཀས་ང་ཚོའི་ཐོག་ལ་དཔལ་འབྱོར་འབྲེལ་ལམ་བཀག་སྡོམ་དེ་ཕྱིར་འཐེན་བྱས་པ་ཡིན་ན། ལས་དོན་མང་པོ་ཞིག་བྱེད་ཐུབ་ཀྱི་རེད། གནད་དོན་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་དང་ཁོང་གི་སྲིད་གཞུང་གི་ལངས་ཕྱོགས་དེར་ང་ཚོས་ཤེས་ཚོར་ཡོད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཀྱི་གཟིགས་སྐོར་འདིའི་སྐབས་ལ། ཀུའུ་པའི་སྲིད་འཛིན་ཁེ་སི་ཊོ་དང་ལྷན་འཛོམས་ཀྱི་སྐབས་སུ་མཚོ་གླིང་རྒྱལ་ཁབ་འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཡང་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། I made it clear that the United States will continue to speak up on behalf of ངས་ཁ་གསལ་བརྗོད་དོན་སྙིང་པོ་འདི་ནི། ཨ་མི་རི་ཀས་ཀུའུ་པའི་མི་མང་གི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུའི་ཐོབ་ཐང་ཐེ་བའི་དམངས་གཙོའི་རང་དབང་གི་དོན་དུ་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་ཡིན། ང་ཚོས་ཆོས་དད་རང་དབང་དང་གཏམ་བརྗོད་རང་དབང་ཐེ་བའི་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གཏམ་བཤད་མུ་མཐུད་བྱ་རྒྱུ་ཡིན། ཀུའུ་པའི་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་ཚོས་སྔ་ལོའི་དུས་རིང་ལ་གཞུང་གིས་བཙན་ཤེད་ཀྱི་ཐོག་ནས་ཆབ་སྲིད་ལྡོག་ཕྱོགས་པ་འཛིན་བཟུང་བྱས་པའི་གྲངས་འབོར་དེ་ཇེ་མཐོར་ཕྱིན་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། སྲིད་འཛིན་རོལ་ཁེ་སི་ཊོ་ཡིས་མཚོ་གླིང་རྒྱལ་ཁབ་འདིའི་ནང་ལ་སྲིད་དོན་གྱི་བཙོན་པ་གཅིག་ཀྱང་མེད་ཅེས་རྩོད་གླེང་གནང་གི་ཡོད་པ་རེད། Dame la lista ahora mismo de los presos políticos para soltarlos. སྲིད་དོན་བཙོན་པའི་མིང་གཞུང་ཞིག་བཏོན་ཤོག་འཕྲལ་དུ་གློད་གྲོལ་གཏོང་ཆོག preso político. Dime el nombre o los nombres. གལ་སྲིད་སྲིད་དོན་བཙོན་པ་ཡོད་པ་ཡིན་ན། ངས་དེ་རིང་མཚན་གུང་གི་སྔོན་ལ་གློད་གྲོལ་གཏོང་ཆོག Y si hay esos presos políticos, antes de que llegue la noche van a estar sueltos. ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཀུའུ་པའི་རྒྱལ་ས་ཧ་ཝ་ནའི་ནང་ལ་ལོ་རྒྱུས་སྙན་གྲགས་ཅན་གྱི་ཨེལ་གྷ་རན་ཚོགས་ཁང་ཆེན་མོ་འདིའི་ནང་ལ་གསུང་བཤད་ཀྱི་ནང་། ཨ་མི་རི་ཀ་དང་དེའི་ལྷོ་ཕྱོགས་ཁེ་རི་པན་རྒྱ་མཚོའི་ནང་ལ་ཉེ་བའི་ཁྱིམ་མཚེས་རྒྱལ་ཁབ་ཀུའུ་པའི་དབར་ས་ཐག་ཉེ་འགྱངས་ལས་ལྷག་ཙམ་འདས་པའི་ལོ་རྒྱུས་དང་ལྟ་བའི་འགལ་ཟླ་དེ་དག་ལ་བརྟེན་ནས་བྱུང་བའི་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་པའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། In a world that remade itself time and again. དུས་རབས་ཀྱི་འགྱུར་བ་འགྲོ་བཞིན་པའི་འཛམ་གླིང་འདིའི་ནང་ལ་འགྱུར་ལྡོག་མེད་པར་ལྷག་པ་གཅིག་ནི་ཨ་མི་རི་ཀ་དང་ཀུའུ་པའི་དབར་གྱི་འཁོན་འཁྲུག་འདི་རེད། དེར་བརྟེན་ངས་དེ་རིང་འདིར་ཨ་མི་རི་ཀ་གླིང་ཆེན་འདིའི་ནང་ལ་དེ་སྔའི་གྲང་དམག་འཁོན་འཛིན་གྱི་འཐབ་རྩོད་དེའི་རྗེས་ཤུལ་ལྷག་འཕྲོས་དེ་དག་གཙང་སེལ་བཟོ་རྒྱུར་ཡོང་བ་ཡིན། I have come here to bury the last remnant of the Cold War in the Americas. མཐའ་དོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཀུའུ་པའི་སྲིད་གཞུང་གཉིས་ཀྱི་དབར་ལ་འགལ་ཟླ་དེ་དག་ནི་དངོས་འབྲེལ་ཡིན་ཀྱང་། ད་ཆ་ཕྱོགས་གཉིས་ཀས་དུས་རིམ་གསར་པ་ཞིག་གི་ནང་ལ་མདུན་སྐྱོད་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། Come here to extend the hand of friendship to the Cuban people. ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གི་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་འདིའི་རྗེས་སུ་ཡང་རྒྱུན་རིང་ཁེར་རྐྱང་ཟུར་འདོན་བྱས་པའི་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་ཁུ་པའི་ནང་ལ་དཔལ་འབྱོར་དང་ཆབ་སྲིད། དེ་བཞིན་སྤྱི་ཚོགས་བཅས་དམངས་གཙོའི་རང་དབང་གི་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུར་ད་དུང་ཡང་ལམ་ཐག་རིང་པོ་ཞིག་འགྲོ་རྒྱུར་བསྡད་ཡོད་པ་རེད། ཉེ་ཆར་རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་འོག་ལ་དམངས་གཙོའི་ལམ་ལུགས་ཀྱི་རང་དབང་ཐོབ་ཐང་ལོངས་སུ་སྤྱོད་རྒྱུའི་གོ་སྐབས་བཟང་པོ་ཞིག་གཅེས་འཛིན་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མིའི་འོས་བསྡུ་དངོས་གཞི་དེ་གནང་བའི་རྗེས་སུ། འོས་བསྡུའི་མཐའ་མའི་གྲུབ་འབྲས་ཕྱོགས་བསྡོམས་འདི་ལ་རེ་སྒུག་བྱེད་བཞིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་3་པའི་ཚེས་20་རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཨ་མི་རི་ཀ་དང་ཡུ་རོབ། ཨེ་ཤི་ཡའི་ཡུལ་ཁག་བཅས་འཛམ་གླིང་གི་ཕྱོགས་མཐའ་གང་སར་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་ཕ་ཡུལ་ས་ཐག་རིང་ཀྱང་བཙན་བྱོལ་མི་ཡུལ་དུ་དམངས་གཙོའི་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་རྒྱུའི་གོ་སྐབས་བཟང་པོ་ཐོབ་པ་དེ་ལ་དགའ་སྤྲོའི་རྣམ་པ་ལྡན་པའི་སྒོ་ནས་འོས་བསྡུ་ས་ཚིགས་ཁག་ཏུ་རུ་སྟར་བསྒྲིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། དེ་བཞིན་གཡུང་དྲུང་བོན་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་འཐུས་མི་རྣམ་པ་དང་། བོད་ཆོལ་ཁ་གསུམ་གྱི་མི་མང་གི་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞིའི་ནང་ལ་འོས་ཤོག་འཕེན་ཡོད་པ་རེད། དེ་ཡང་གཙོ་བོ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྔ་དྲོའི་ཆུ་ཚོད་9་པ་ཙམ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་གཙོས་པའི་འོས་བསྡུ་ས་ཚིགས་ཁག་10་ཙམ་གྱི་ཐོག་ལ་སེར་སྐྱ་མི་མང་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ནང་ལ་འོས་ཤོག་འཕེན་ཏེ། བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་ཤུགས་གོང་མཐོར་རྒྱུན་སྲིང་དང་། མ་འོངས་བོད་ཀྱི་རང་དབང་བདེ་སྐྱིད་ཀྱི་ཉིན་མོ་ཞིག་གི་རེ་འདུན་གནང་བཞིན་དུ། བཙན་བྱོལ་དུ་དམངས་གཙོའི་ཐོབ་ཐང་དང་ལས་འགན་སྒྲུབ་པའི་ also has religious དགའ་སྤོབས་ཆེ་བའི་ཉིན་མོ་ཞིག་ཏུ་གྱུར་ཡོད་པ་རེད། དེའི་ཉིན་མོ་2016གི་སྲིད་སྐྱོང་འོས་འདེམས་འདིའི་ནང་ལ་འགྲན་ཞུགས་སྲིད་སྐྱོང་གི་འོས་མི་སྤྱི་འཐུས་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་འོས་ཤོག་འཕེན་པའི་རྗེས་སུ་གསར་འགོད་པའི་བཅར་འདྲིའི་སྐབས་ལ་ཁོང་གིས་བཙན་བྱོལ་བོད་མིའི་དམངས་གཙོའི་འོས་བསྡུ་འདི་ཡིས་རྒྱ་ནག་གི་འགོ་ཁྲིད་ཚོ་ལ་བརྡ་འཕྲིན་ཁ་གསལ་ཞིག་གཏོང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་ནི་རྒྱ་ནག་ལ་ཡ་ད་ང་ཚོ་དེ་བཙན་བྱོལ་ཡོད་མཁན་ཚོ་དམངས་གཙོ་ཚད་དང་ལྡན་པ་ཞིག་སྒང་འགྲོ་བསྡད་ཀྱི་ཡོད་ཟེར་ནས་བརྡ་ལན་སྤྲད་ཡ་ཅིག་དང་། མ་འོངས་པ་ཡིན་པ་ཡིན་ནའི་དམངས་གཙོའི་ལས་རིམ་དེ་ཤུགས་ཆེ་རུ་བཏང་ཐུབ་ཡ་གོང་འཕེལ་བཏང་ཡ་དང་། ཨ་ནི་མང་ཚོགས་ཀྱི་འགན་ཤུགས་ཆེ་ཡ་འཁྱེར་བའི་ཐོག་ནས་ང་ཚོ་སྤྱི་ཚོགས་འཆམ་མཐུན་ཡོང་ཡ། འོ་དེ་ཚོ་དྲན་ག་དེ་ཡོང་ཐུབ་ཡ་ཅིག་རེད། 1959ལོ་ལ་རྒྱ་ནག་དམར་ཤོག་དཔུང་ཚོགས་ཀྱིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་བོད་མིའི་རང་དབང་སླར་གསོ་དང་། མ་འོངས་བོད་འདི་དམངས་གཙོ་ལྡན་པ་ཞིག་ཡོང་བའི་རླབས་ཆེན་དགོངས་བཞེད་ཀྱི་ཐོག་ནས། དམངས་གཙོའི་ངོ་བོ་ལྡན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤིག་གསར་འཛུགས་གནང་སྟེ་ལོ་ངོ་བཅུ་ཕྲག་འགའ་ཞིག་སོང་བའི་དུས་རིང་འདི་ལ། དམངས་གཙོའི་བརྒྱུད་རིམ་འདིའི་ནང་། 2001ལོ་ལ་བཀའ་ཤག་སྐབས་12པའི་བཀའ་ཤག་གི་སྐབས་སུ། མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་དམ་བཅའ་དང་འགན་དབང་བཞེས་གནང་ཡོད་པ་རེད། དེ་ནས་2011ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཞིག་ལ་བསྩལ་གནང་སྟེ། སྐུ་ཞབས་བློ་བཟང་སེང་གེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་སྲིད་སྐྱོང་ལ་འོས་འདེམས་བྱུང་ཡོད་པ་དང་། འདི་ལོ་2016གི་འོས་འདེམས་འདི་ནི་སྲིད་སྐྱོང་གི་འོས་འདེམས་ཐེངས་གཉིས་པ་དེ་ཡིན་པ་རེད། འདི་ལོ་བསྐྱར་དུ་སྲིད་སྐྱོང་གི་ལས་དུས་གཉིས་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་མཁན་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་མཆོག་གིས། དམངས་གཙོའི་ལམ་ལུགས་ནི་རྒྱ་ནག་དང་བོད་ཀྱི་མི་མང་ཚང་མར་ཕན་ཐོགས་ཡོད་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། བོད་པའི་དཔེ་ཅིག་ཡོད་རེད་བ། ང་ཚོའི་མང་གཙོ་སྒྲིག་འཛུགས་དེ་ལ་རྒྱ་ནག་གཞུང་ཉེ་བའི་ཆ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་མཛུ་གུ་གཅིག་ཚུར་བཙུགས་ཡོང་དུས་མཛུ་གུ་བཞི་ཕར་བཙུགས་བསྡད་ཡོད་པ་དེ་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་འདི་སྔ་ནུབ་ཏུ་རྒྱ་ནག་གཞུང་གི་མགྲིན་ཚབ་པ་ཞིག་གིས། 这个问题实际上你应该很清楚中国政府的立场，我们从来不承认所谓的 རྒྱ་ནག་གཞུང་གིས་བཙན་བྱོལ་བོད་གཞུང་ཟེར་བ་འདིའི་གནད་དོན་གྱི་ཐོག་ལ་ལངས་ཕྱོགས་དེ་ཁ་གསལ་ཡིན་ཞེས་དང་། དམིགས་བསལ་རྒྱ་ནག་དང་མཉམ་དུ་འབྲེལ་ལམ་བཟང་པོ་འཇོག་འདོད་ཡོད་མཁན་རྒྱལ་ཁབ་ཚོས། བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་དང་བོད་རང་བཙན་ཟེར་བའི་ལས་འགུལ་སྤེལ་རྒྱུར་མཐུན་འགྱུར་དང་སྡིངས་ཆ་ཞིག་མི་སྤྲོད་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། དེ་ལྟར་ན་ཡང་འཛམ་གླིང་གི་ས་ཕྱོགས་གང་སར་གནས་བཞུགས་བཙན་བྱོལ་བོད་མི་སེར་སྐྱ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་གནས་སྟངས་ཤིག་གི་ནང་ལ་ཡང་དམངས་གཙོའི་རང་དབང་ལོངས་སུ་སྤྱད་དེ་བོད་བསྟན་སྲིད་དང་མི་རིགས་ཀྱི་ལ་རྒྱ་གོང་བུ་གཅིག་སྒྲིལ་དུ་གནས་ཐབས་བྱེད་རྒྱུར་རང་བབ་ལས་འགན་བསྒྲུབ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་དེ་ལ་དགའ་སྤོབས་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་ནི་དེ་འོས་བླུག་མཁན་གྱི་མི་མང་པོ་ཞེ་པོ་ཅིག་སླེབས་པ་དེ་ཨ་ནི་མི་མང་དེ་ཚོས་ད་ཅིག་ཆབ་སྲིད་ཀྱི་གོ་རྟོགས་དེ་གང་ལ་གང་འཚམ་ཡར་རྒྱས་འགྲོ་གི་འདུག་བསམ་པའི་ཚོར་སྣང་དེ་འདྲས་བྱུང་སོང་། ང་ནི་ད་ལྟ་གསར་དུ་བོད་ནས་སླེབས་འབྱོར་བུ་མོ་ཞིག་ཡིན། ཨ་ནི་དེ་རིང་ང་དེ་སྲིད་སྐྱོང་འོས་མི་བླུག་ཡ་ལ་དེ་འདྲའི་གོ་སྐབས་བྱུང་བ་སྙིང་ཐག་པ་ནས་ཨ་ནི་དགའ་པོ་བྱུང་། ཨ་ནི་ང་རང་འདྲ་བོ་ཡིན་ན་དེ་རིང་སྲིད་སྐྱོང་འོས་མི་དེ་དངོས་གནས་མ་ནོར་བ་ཞིག་དང་མ་འཆུག་པ་ཞིག་བླུགས་ཡོད་བསམ་གྱི་འདུག་བྱུང་ན་ད་རྙོག་དྲ་མེད་པ་ད། ལྷོད་ཤིག་གི་དེ་ག་ད་དེ་རིང་ནས་ང་རང་ཚོ་ད་ལྷོད་ཤིག་ཤིག་ཆགས་རེད། ཁོ་བདེ་བ་རུ་བསྡད་པ་སོང་། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་དང་ཨ་ནི་བེ་ད་དེ་འདྲའི་རྩིས་སྤྲོད་གནང་ནས་ཨ་ནི་ག་རེ་ཟེར་ད་ལྟ་སྲིད་སྐྱོང་གི་འོས་མི་ཨ་ནི་སོ་སོ་གི་ངོས་ནས་ཨ་ནི་ཐོབ་ཐང་དང་བཅས་པའི་སྒོ་ནས་ད་བླུག་གི་ཡོད་རེད། ཨ་ནི་དགེ་འདུན་པའི་ངོས་ནས་ཅིག་སོ་སོ་གི་ངོས་ནས་ཡིན་སོང་ན་ད་དགེ་འདུན་པའི་ངོས་ཅིག་ཡིན་ན་ཨ་ནི་འདི་ཚོ་ཅིག་སྣང་མེད་དུ་མ་བཏང་བ་བྱས་ཙང་ནང་ཨ་ནི་སོ་སོ་གི་ཅིག་ཁེ་དབང་དང་ཐོབ་ཐང་དང་ཨ་ནི་འདི་ཚོ་ཚང་མ་རང་དབང་དང་འདི་ཚོ་ཚང་མ་ལོངས་སྤྱད་ནས་ཨ་ནི་འདིའི་ཐོག་ལ་དཔེ། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་ཐོག་ལ་རྒྱལ་སྤྱིའི་རྟོག་ཞིབ་མི་སྣ་ཚོས་ད་རེས་ཀྱི་འོས་བསྡུའི་བརྒྱུད་རིམ་འདི་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་གྱི་དབུས་པའི་གཡས་གཡོན་གྱི་ས་གནས་ཁག་ཅིག་ལ་ཡ་ཆེད་ཕེབས་ཀྱིས་ཨ་ནི་ཕྱི་ལོ་2016ལོའི་འོས་བསྡུ་ཆེན་མོའི་ལས་རིམ་ལ་ཡ་གཟིགས་ཞིབ་གནང་ཡོད་པ་རེད། ཁོ་རང་ཚོས་འོས་བསྡུའི་ལས་རིམ་དེ་ལ་གཟིགས་ཚུལ་ག་འདྲས་བྱུང་མིན་དང་འབྲེལ་བའི་སྐོར་ལ་ད་ལྟ་གསར་འགོད་ལྷན་ཚོགས་ཅིག་བསྐྱངས་བཞིན་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ཨ་རི་དང་ཡུ་རོབ། དེ་བཞིན་ཨོ་སི་ཁྲུ་ལི་ཡ་སོགས་ནས་ཕེབས་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཁག་འདིས་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ལ་ཐུགས་ཞིབ་གནང་རྗེས་གསར་འགོད་བསྒྲགས་གཏམ་ཞིག་འདོན་སྤེལ་གནང་བའི་ནང་། We wish to praise the Tibetan people for their commitment and enthusiasm in participating both in the campaign and in the voting. ད་རེས་འོས་བསྡུ་བྱས་པ་འདིས་བཙན་བྱོལ་བོད་མི་རྣམས་ཀྱི་སྲིད་དོན་གྱི་ཐབས་ལམ་ཞིག་ལ་རྒྱབ་སྐྱོར་ཡོད་པ་དེ་བསྐྱར་ནན་ངང་མཚོན་ཐབས་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་སྲིད་དབང་སྒེར་འཛིན་གྱི་སྲིད་བྱུས་ལག་བསྟར་བྱས་པ་འདིས་བོད་མི་རྣམས་ཀྱི་ངོ་བོ་དང་འཚོ་གནས་ལ་གནོད་སྐྱོན་གཏོང་བཞིན་ཡོད་པ་རེད། Which undermine the existence of Tibetan identity. དེར་བརྟེན་ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་བྱས་ཏེ། རྒྱལ་ཁབ་ཁག་གི་གྲོས་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་བཙན་བྱོལ་བོད་མི་རྣམས་ཀྱི་རྒྱབ་ཏུ་ལངས་ནས། ལོ་ངོ་60་ལྷག་གི་ཆབ་སྲིད་ཀྱི་དཀའ་རྙོག་དེ་དག་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་བཞིན་པར་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། Through their means of non-violent actions and negotiations. ཁོང་རྣམ་པས་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ནང་མང་ཚོགས་ཀྱིས་མཉམ་ཞུགས་གནང་ཕྱོགས་དང་། འོས་མི་ཕན་ཚུན་དབར་གདོང་ལེན་གནང་ཕྱོགས། དེ་བཞིན་འགྲན་རྩོད་ཆེན་པོ་ཡོད་པ་བཅས་ལ་བསྔགས་བརྗོད་གནང་འདུག་ཀྱང་། འོས་བསྡུའི་ལས་རིམ་དང་འབྲེལ་བའི་དགོངས་འཆར་ཁག་ཅིག་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་རྗེས་སུ་འདོན་སྤེལ་གནང་རྒྱུ་ཡིན་སྐོར་ཡང་གསུངས་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་བུ་ཆུང་ཚེ་རིང་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་ལས་གཞི་དེའི་དམིགས་ཡུལ་གཙོ་བོ་གཉིས་ནི། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་འོས་བསྡུའི་ལས་རིམ་དང་མང་གཙོར་གདུང་སེམས་མཉམ་སྐྱེད་ཞུ་ཆེད་དང་། ཁོང་རྣམ་པའི་རྒྱབ་སྐྱོར་ལ་གཞིགས་ནས་བོད་པའི་སྤྱི་ཚོགས་ནས་མང་གཙོའི་གལ་འགངས་ངོས་འཛིན་ཡོང་ཐབས་བྱེད་པར་དམིགས་ཡོད་སྐོར་གསུངས་པ་དང་ཆབས་ཅིག། ཨོ། ད་ལྟ་འདི་ཕན་ཐོགས་ཤུགས་ཆེན་པོ་ཡོང་ས། གཅིག་ནས་ཁོ་རང་ཚོ་གི་གཟིགས་ཚུལ་དེ་ཚོ་རྗེས་མ་ང་ཚོའི་སྙན་ཐོ་ནང་བཏོན་བྱས། ད་ལྟ་གསར་འགོད་ལྷན་ཚོགས་གསུངས་པ་ནང་བཞིན་སྙན་ཐོ་ནང་གཅིག་ང་ཚོ་བོད་མིའི་འོས་བསྡུའི་འགྲོ་ལུགས་དེ་ལ་སྒྲིག་གཞི་དེ་ལ་འགྱུར་བ་གཏང་དགོས་པའི་གནད་དོན་མང་པོ་ཅིག་ཁོ་རང་ཚོ་གཟིགས་གནང་རེད། དེ་ང་ཚོས་དེ་རྗེས་ལ་ཅིག་བཏོན་གནང་ཡ་གཅིག་ཆགས་འདུག། གཉིས་པ་དེ་ལ་ང་ཚོའི་བོད་པའི་ཅིག་བཙན་བྱོལ་སྤྱི་ཚོགས་ནང་གི་འོས་བསྡུའི་འགྲོ་ལུགས་འདི་འདྲས་ཅིག་བྱེད་ཐུབ་པ་དེ་གིས་ཁོ་རང་ཚོ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་བྱས། ཁོ་རང་ཚོ་ཕར་ཕེབས་བྱས་ད་ལྟ་ཅིག་གསུངས་སོང་བ། ཁོ་ཚོ་དངོས་གནས་བྱས་ན་ཚུར་ཡོང་ཡ་དེ་བོད་པ་ལ་ཚུར་ཕན་ཐོགས་བྱས་ཡོང་བ་རེད། ཡིན་ནའི་ཁོ་རང་ཚོ་དེ་ཕེབས་པ་དེ་བོད་པས་ཁོ་ཚོར་སློབ་གསོ་ཤུགས་ཆེན་པོ་གནང་ཆོག་ཟེར་འདི་གསུངས་གི་འདུག། གསར་འགོད་ལྷན་ཚོགས་སར་སྐུ་ཚབ་རྣམ་པས་སོ་སོའི་རྒྱལ་ཁབ་ནང་གི་མང་གཙོའི་འཕེལ་རིམ་ལ་གཞིགས་པའི་ཐོག་ནས་བཙན་བྱོལ་བོད་མིའི་མང་གཙོར་གཟིགས་ཚུལ་ཇི་བྱུང་ངོ་སྤྲོད་གནང་སོང་ལ། རྗེས་སུ་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་སིང་ལགས་སུ་བཅར་འདྲི་ཞིག་ཞུས་སྐབས། This has been an opportunity, I think, for Tibetans to really འོས་བསྡུ་འདི་ནི་བོད་མི་ཚོར་རང་དབང་གི་རྣམ་འགྱུར་སྟོན་ས་ཞིག་རེད་ལ། སོ་སོའི་ངོས་འཛིན་དང་ཡང་འོས་དངོས་སུ་འཕེན་མི་ཐུབ་མཁན་གྱི་བོད་ནང་གི་བོད་མིའི་རེ་བ་དང་འཚོ་བའི་དགོས་འདུན་ཏེ། རང་དབང་དང་དྲང་བདེན་གྱི་ལྟ་ཚུལ་མཚོན་པར་བྱེད་རྒྱུའི་གོ་སྐབས་ཤིག་ཀྱང་རེད། Those that didn't get to vote yesterday. གཞི་རྩའི་རྟོག་ཞིབ་ཚོགས་པ་འདིའི་ངོས་ནས་ཕྱི་ལོ་2011་ལོའི་འོས་བསྡུའི་ལས་རིམ་ལ་རྟོག་ཞིབ་ཀྱིས་དགོངས་འཆར་ཕུལ་རྗེས། འདི་ལོའི་འོས་བསྡུའི་ལས་རིམ་ནང་ཡར་རྒྱས་ཀྱི་གཞི་མང་པོ་གཟིགས་སྐོར་གསུང་བཞིན་འདུག་ལ། ད་དུང་ཡང་མ་འོངས་པར་ཐུགས་སྣང་གིས་དེ་འདྲའི་ལས་འགུལ་མུ་མཐུད་སྤེལ་རྒྱུའི་འཆར་གཞི་ཡོད་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་དུ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་མཐའ་མ་དེ་དབུ་འཛུགས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་གྱི་གྲོས་ཚོགས་འདི་ནི་སྐབས་15་པའི་སྤྱི་འཐུས་རྣམ་པའི་ཚོགས་དུས་11་དང་མཐའ་མ་དེ་ཆགས་ཡོད་པ་རེད། ཉིན་དང་པོའི་ཚོགས་གཙོའི་གཏམ་བཤད་ནང་ཚོགས་འདུ་དེའི་ལས་རིམ་ངོ་སྤྲོད་ནང་ཚོགས་དུས་དེ་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་པ་དང་དུས་མཚུངས། གྲོས་ཚོགས་ཀྱི་ཆེ་མཐོང་སྲུང་སྐྱོབ་དང་ལས་དོན་གལ་ཆེན་གཞན་རྣམས་སྒྲུབ་ཆེད། ཉེ་ཆར་གྱི་འཁྲུག་ཆ་དོད་པའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐོར་གླེང་སློང་བྱེད་དགོས་དོན་མེད་ཅེས་གསུངས་འདུག། ད་ད་རིང་ང་ཚོའི་འཁྲུག་ཆ་དོད་པོའི་གི་འོས་བསྡུའི་ལས་རིམ་དེའི་ནང་ལོགས་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ལབ་གླེང་སྣ་ཚོགས་ཅིག་བྱུང་ཡོད་རེད། ད་དེ་གའི་ཚང་མ་ད་ང་ཚོ་གྲུབ་ཟིན་པ་རེད། གྲུབ་ཟིན་པ་སོང་ཙང་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་ཡང་རྣམ་པ་ཚོས་གསུང་དགོས་ཡ་ཡོད་མ་རེད་ལ། ཨ་ནི་དེའི་ཐོག་ནས་ཡང་གྲོས་ཚོགས་ནང་ལོགས་ལ་ཡང་དཀྲུག་རྐྱེན་གྱི་གཞི་བཟོས་མ་གནང་རོགས་གནང་ཞེས་ནས་འདི་འབོད་སྐུལ་ཞུ་ཡ་ཡིན། ཚོགས་དུས་ཀྱི་ཉིན་དང་པོའི་སྐབས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་འཆར་ནང་སྐུ་ཞི་བར་གཤེགས་པ་རྙིང་མའི་དབུ་འཛིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ལ་གུས་འདུད་དང་། ལོ་ན་ཆུང་བའི་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་མཁན་བོད་ཁམས་ཉག་རོང་ནས་གྲྭ་སྐལ་བཟང་དབང་འདུས་དང་། རྒྱ་གར་ནས་སློབ་ཕྲུག་རྡོ་རྗེ་ཚེ་རིང་ལ་མྱ་ངན་གུས་འདུད་ཞུས་པ་དང་། དེ་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་བཀའ་བརྒྱུད་ཀྱི་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་དགོངས་པ་རྫོགས་པར་མྱ་ངན་ཞུས་འདུག། སྤྱི་འཐུས་འདས་པོའི་དགོངས་པ་དང་ལངས་ཕྱོགས་བརྟན་པོ་ཡོད་པའི་སྐོར་རྗེས་དྲན་གནང་མཁན་མི་ཉུང་བ་བྱུང་འདུག། ད་དུང་བོད་ནང་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཞག་འདུག། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས། རྩིས་ལོ་2016་ནས་17་ལོའི་བར་དངུལ་རྩིས་འཆར་འབུལ་གྱི་གཏམ་བཤད་ནང་། གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལྟར། སྤྱི་ལོ་2015་ཟླ་བ་3་པའི་ཚེས་31་ཉིན་གྱི་གཏན་འཇགས་མ་དངུལ་སྒོར་ས་ཡ་224་དང་400་བྱེད་ཀྱི་ཡོད་པའི་ཐོག་འདི་ལོ་མ་དངུལ་གསར་དུ་བྱུང་བ་སྒོར་ས་ཡ་12་དང་25000་བསྣན་པས། སྤྱི་ལོ་2016་ཟླ་བ་དང་པོའི་ཚེས་31་ཉིན་གྱི་གཏན་འཇགས་མ་དངུལ་སྒོར་ས་ཡ་236་དང་290000་བྱེད་ཀྱི་ཡོད། མ་དངུལ་འདིས་འདས་ལོའི་སྔའི་གནས་སྟངས་གཤམ་གསལ་ལྟར་བྱེད་ཀྱི་ཡོད། འདས་ལོ་2015་ལོར་གྲོས་ཚོགས་ཀྱིས་དངུལ་རྩིས་འགྲོ་སོང་རྒྱ་གར་སྒོར་མོ་ས་ཡ་2118་ལ་ཆོག་མཆན་གནང་ཡོད་པ་དང་། འདི་ལོའི་དངུལ་རྩིས་འགྲོ་སོང་འཆར་འབུལ་སྒོར་མོ་ས་ཡ་2238་སྙན་སེང་ཞུས་འདུག་པས། ལོ་གཅིག་གི་ནང་འགྲོ་སོང་ས་ཡ་220་འཕར་ཡོད་པ་རེད། གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་འཆར་འབུལ་དངུལ་རྩིས་ཀྱི་གྲངས་འབོར་ཐད་གྲོས་ཚོགས་ནང་བགྲོ་གླེང་བྱེད་པའི་སྐབས་སུ་འགྱུར་བ་འགྲོ་ངེས་རེད་ཅེས་གསུངས་འདུག། གྲོས་ཚོགས་དེའི་ཚོགས་དུས་ཀྱི་ཉིན་མཐའ་མ་སྤྱི་ཟླ་4་པའི་ཚེས་1་གི་སྔོན་ལ་སྔོན་རྩིས་འགྲོ་སོང་གཏན་འབེབས་གནང་དགོས་ཀྱི་ཡོད་འདུག། བོད་ཀྱི་ནང་ཆབ་སྲིད་བཙོན་པ་རྒན་གྲས་མགར་ཕུན་ཚོགས་ལགས་རྒྱ་ནག་གཞུང་གི་བཙོན་འཇུག་འོག་ལ་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་པའི་རྗེས་སུ་མཐའ་མ་ཁོང་སྐུ་འདས་གྲོངས་སོང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་རིག་སྨོན་རྒྱ་ཡེ་སྡེ་བ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་ཡེ་ཕུན་ཚོགས་ལགས་རྒྱ་ནག་གཞུང་གིས་ལོ་ངོ་གཉིས་ལྷག་ལ་ཁྲིམས་འགལ་གྱིས་བཀག་ཉར་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་ནད་སྐྱོན་ཅན་དུ་གྱུར་ཏེ་གློད་གྲོལ་བཏང་ཡོད་ན་ཡང་། དུས་དེ་ནས་བཟུང་ནད་པར་གྱུར་ཏེ་འདི་ཟླའི་ཚེས་21ཉིན་འདས་གྲོངས་སུ་སོང་འདུག། ཨ་མི་རི་ཀར་གནས་སྡོད་བྱེད་མཁན་རྒྱ་ཡེ་ཕུན་ཚོགས་ལགས་ཀྱི་ཚ་བོ་དར་རྒྱས་ཕུན་ཚོགས་ལགས་ཀྱིས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ད་ལྟ་ལོ་ན་85ཡིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་ཡེ་ཕུན་ཚོགས་ལགས་སྤྱི་ལོ་1998ལོའི་སྤྱི་ཟླ་3པ་གི་ནང་དུ་ས་གནས་ཉེན་རྟོག་པ་དང་སྤྱི་བདེའི་མི་སྣ་ཡོང་ནས་སྡོད་གནས་སྔོག་བཤེར་བྱས་པ་དང་། སྐབས་དེར་གོང་ས་མཆོག་གི་སྐུ་པར་དང་སྲིད་དོན་རྒྱལ་རབས་སོགས་ལག་སོན་བྱུང་བའི་རྗེས། རྒྱ་ཡེ་ཕུན་ཚོགས་ལགས་ནི་གོང་ས་མཆོག་དང་སྐབས་དེའི་བཙན་བྱོལ་བོད་གཞུང་ལ་འབྲེལ་བ་ཡོད་ཚུལ་གྱིས། རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ནག་ཉེས་ཡོད་ཅེས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག། རྒྱ་ཡེ་ཕུན་ཚོགས་ལགས་སྤྱི་ལོ་1992ལོར་རྒྱ་གར་དུ་གོང་ས་མཆོག་ལ་ཆེད་དུ་མཇལ་ཁར་བཅར་བ་དང་། ཕྱིར་བོད་དུ་ལོག་རྗེས་རྒྱ་ཡེ་ཕུན་ཚོགས་ཁོང་རང་ཉིད་ཀྱིས་སྤྱི་ལོ་1980གྲངས་ནས་བཙུགས་ཡོད་རྒྱུ་གི་སྒེར་གཉེར་སློབ་གྲྭ་དེའི་ནང་དུ་ཙོང་ཁ་སྟག་འཚེར་ས་ཆ་གཙོ་བྱས་རྒྱུ་གི་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པའི་བོད་ཀྱི་ས་ཁུལ་ཁག་གི་བྱིས་པ་སློབ་བསྡུ་གནང་སྟེ། སྐབས་དེར་བོད་ཡིག་དང་དབྱིན་ཡིག་གི་བསླབ་གཞི་གསར་འཛུགས་བྱས་ཡོད། ཡིན་ན་ཡང་རྒྱ་ཡེ་ཕུན་ཚོགས་ལགས་རྒྱ་གར་ནས་ཕྱིར་བོད་དུ་ལོག་པའི་རྗེས་ནས་ཁོང་གི་འགྲོ་འདུག་སྤྱོད་གསུམ་ལ་རྒྱ་ནག་གཞུང་གིས་ལྟ་རྟོག་བྱ་འགོ་བཙུགས་ཤིང་། མཐར་སྤྱི་ལོ་1998ལོར་དངོས་སུ་འཛིན་བཟུང་གིས་བཀག་ཉར་ཁང་དུ་ལོ་གཉིས་ལ་བཀག་ཉར་གྱིས་འདྲི་རྩད་སྣ་ཚོགས་དང་རྡུང་རྡེག་དྲག་པོ་བཏང་བ་སོགས་ཀྱིས་མཐར་ནད་སྐྱོན་ཅན་དུ་གྱུར་ཏེ་གློད་གྲོལ་བཏང་ན་ཡང་། དུས་དེ་ནས་བཟུང་ལོ་ན་རྒས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཁོ་ནད་སྐྱོན་དེ་ལས་མ་ཐར་བར་འདས་པའི་ལོ་ངོ་10ལྷག་ལ་སྨན་ལ་བརྟེན་ནས་འཚོ་བ་རོལ་དགོས་བྱུང་ཡོད་འདུག། རྒྱ་ཡེ་ཕུན་ཚོགས་ལགས་ཀྱིས་རིག་གནས་གསར་བརྗེ་གི་རྗེས་ཀྱི་སྤྱི་ལོ་1970གྲངས་ཡི་མཇུག་ནས་རྒྱ་ཡེ་འབྲོག་དམངས་ཀྱི་རྩྭ་ས་རྒྱ་ནག་གཞུང་གིས་བཙན་གྱིས་དམག་སྒར་ལ་བེད་སྤྱོད་ཀྱིས་ས་ཆ་མུའུ་གྲུ་བཞི་མ་མང་པོ་དམག་གིས་བདག་འཛིན་བྱས་པ་ཡར་ཞུ་མང་པོ་བྱས་ཏེ། ས་ཆ་ཚུར་འབྲོག་པ་ཚོར་རག་ཡོད་པ་དང་། ཡང་མཚོ་སྔོན་པོ་གི་འགྲམ་རྒྱུད་དུ་ཆགས་ཡོད་རྒྱུ་གི་རྒྱ་ཡེ་སྡེ་བ་གི་ཐག་ཉེར་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་གོ་མཚོན་གྱི་མདེའུ་བཟོ་ལས་བྱེད་ས་གི་བཟོ་ལས་ཁང་ཞིག་ཡོད་པ་དེའི་དོན་དུ་པེ་ཅིང་སོགས་སུ་བསྐྱོད་དེ་ཞུ་གཏུག་མང་པོ་བྱས་པའི་མཐར་བཟོ་གྲྭ་དེ་སྒོ་བརྒྱབ་སྟེ། དེའི་ཚབ་ལ་སློབ་གྲྭ་འབྲིང་བ་ཞིག་འཛུགས་ཐུབ་ཡོད་པ་བཅས། སྐབས་དེ་དུས་འཚར་ལོངས་བྱུང་བའི་རྒྱ་ཡེ་ས་ཆ་གི་མི་མང་པོ་ཞིག་གིས་ཁོང་འདས་གྲོངས་སུ་ཕྱིན་པའི་སྐབས་འདིར་ཁོང་གི་བཀའ་དྲིན་རྗེས་དྲན་བྱས་འདུག། ཡང་རྒྱ་ནག་གཞུང་གི་བཙོན་ཁང་དུ་ད་ལྟ་ད་དུང་ཡིན་ན་ཡང་བོད་མི་ཆབ་སྲིད་བཙོན་པ་སྐུ་གཟུགས་ཀྱི་གནས་སྟངས་ཛ་དྲག་ཆགས་ཡོད་པ་སོགས། བོད་ཀྱི་ཆབ་སྲིད་བཙོན་པ་གི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།